གློ་ཚད་ཡང་ཉུང་ཉུང་ཅིག་འགྲོ་གི་ཡིན། ཁ་སང་ནི་གློ་ཚད་མི་མཐུན་ནས་འདི་ལ་ཐོག་མ་སོ་ཚང་མ་ལ་དགོངས་དག་ཞུ་གི་ཡིན། ད་ང་ཚོ་ཁ་སང་གི་འོག་ནས་མར་འགྲོ་གི་ད། 一心为公，一心为公，一心为公。ད་一心ལབ་ས་སེམས་གཅིག་ལབ་ར། 为ལབ་ས་ན་ཆེད་དུ་ལབ་ར། 一心ལབ་ན་སེམས་པ་གཅིག་རེད་བ། 为ལབ་ས་ན་ཆེད་དུ། 公ལབ་ས་ན་ང་ཚོ་གཞུང་ལབ་ར། གཞུང་འབྲེལ་ལབ་ར། 一心为公ལབ་ས་ན་ད་སེམས་པ་ད་སེམས་གཅིག་བློ་གཅིག་གིས་ད་གཞུང་གི་ལས་དོན་སྒྲུབ་པ་འགྲོ་ཅིག་པ་ཞིག་ད་ལས་ཀ་བྱེད་པ། ད་ཁྱེད་རང་ལས་ཀ་ག་རེ་བྱེད་དགོས་ན་一心为公ལབ་ས་ན་ད་སེམས་པ་བློ་གཅིག་གིས་གཞུང་འབྲེལ་སྒྲིག་གི་ཡོད་ལབ་ཞིག་ད་འདི་ཚིག་བཞི་དེ་འགོ་ཚུགས་ད། དེ་གོ་ལ། 这是个棘手的问题。这是个棘手的问题。这ལབ་ས་ན་འདི་རེད་བ། 是个ལབ་ས་ན་རེད་འགྲོ་རེད། 棘手ལབ་ས་ན་དཀའ་ལས་ཁག་པོ་འགྲོ་གོ། 问题ལབ་ས་ན་ད་ང་ཚོ་ག་ལབ་ར། མ་གཞི་问题གཅིག་ལ་དྲི་བ་ལ་གོ་གོ་ར། དེ་ན་ལ་ང་ཚོ་ག་ལབ་ར། དཀའ་ངལ་འགྲོ་ཅིག་པ་ཞིག་ན་བཏང་འགྲིག་གོ། 这是个棘手的问题ལབ་ས་ན་ད་དེ་ག་ལེ་དཀའ་ལས་དེ་དཀའ་ལས་ཁག་པོ་འདུག་ལབ་རེད་ཡ། 这ལ་འདི་是个ལ་རེད། 棘手ལ་དཀའ་ལས་ཁག་པོ་ར། 问题ལབ་ས་ན་གནད་འགག་ལས་ཀ་ག་རེ་ཡིན་ན། ད་དེ་གནད་འགག་དེ་ད་དཀའ་ལས་ཁག་པོ་འགྲོ་འདུག་ལབ་ཀྱི་རོ། དེ་པ་ཞིག་ད་འགྲིག་གོ། 问题ལ་ད་ག་ལབ་ར། ཁ་སང་སྔ་མ་ནས་ང་ཚོ་པ་ཞིག་བཏང་ཚར་ར། གཅིག་ལ་དྲི་བ་བྱས། གཅིག་ལ་ག་འདྲ་ལབ་ར། ཡ་གནད་འགག་ལ་པ་ཞིག་བཏང་ན་འགྲིག་འདུག་ཁོ་རང་། 这是个棘手的问题ལབ་ས་ན་དེ་དཀའ་ལས་ཁག་པོ་གི་གནད་འགག་ཅིག་རེད་ཤག་ལབ་ཀྱི་ར། གནད་འགག་དེ་དེ་དཀའ་ལས་ཁག་པོ་འདུག་ལབ་འགྲོ་རེད། 习以为常，习以为常，习以为常ལབ་ས་ན་གོམས་གཤིས་ཆགས་པ་ལ་གོ་གོ། དེ་ཚོ་ཚིག་བཞི་གི། ད་སྔོན་མ་ང་ཆུ་འཐུང་ང་གོ་ཤེས་མེད། ཡིན་ན་དེང་སང་ང་ཆུ་འཐུང་ནས་习以为常ལབ་ས་ན་ད་གོམས་གཤིས་ཆགས་ཚར་འདུག་ཆུ་འཐུང་ང་ཡ་ལབ་ཀྱི་ར། འོ་དེ་པ་ཞིག་བཏང་ན་འགྲིག་གོ། 这太离谱了，这太离谱了，这太离谱了。这ལ་འདི་ར། 太ལབ་ས་ན་དཔེ་མི་སྲིད། 离谱ལབ་ས་ན་ཚུལ་འདི་མ་ཐུབ་པ། མཐུན་པོ་མི་འགྱོ། ཏག་ཏག་མི་འགྱོ་རོ་ཅིག་པ་ཞིག་བཏང་གོ། དེ་ངས་ཚིག་མཛོད་ཚད་ནི་ལ་འོག་གི་ང་ཚོ་ཚིག་གསར་ནང་ལ་བཞག་གི། 这太离谱了。白跑了，白跑了。白ལབ་ས་ན་མ་གཞི་དཀར་པོ་རེད་བ། ད་白གི་རྗེས་ལ་བྱ་ཚིག་འགྲོ་ཡོད་ན་ག་ཅི་ལ་སྟོང་པ་ལ་གོ། སྟོང་པ་འགྲོ་ལ་ར། 跑了ལ་རྒྱུ་ཞིག་ཅི་ལ་白跑了ལབ་ས་ན་ད་གཏོང་རྒྱུ་རེད་ཤག་ང་ཚོ་白跑了。白说了ལབ་ས་ན་བཤད་ན་སྟོང་པ་ཆགས་ལབ་ཀྱི་ར། ད་ཁ་སང་ང་ཚོང་ཁང་ཅིག་འགྲོ་ཡི། ཚོང་ཁང་སྒོ་ཕྱེ་ཡི་ཤག་རྩི་ཡི། ཡིན་ན་ཕར་འགྲོ་དུས་ཁ་སང་ཚོང་ཁང་སྒོ་ཕྱེ་མི་འདུག 白跑了། གཏོང་རྒྱུ་འགྲོ་ཆགས་ལབ་འགྲོ། འོ་དེ་འདྲ་ཅིག་ལ་པ་ཞིག་བཏང་དགོས། 意想不到，意想不到，意想不到。意ལབ་ས་ན་སེམས་པ་ལ་གོ་གོ། 想不到ལབ་ས་ན་བསམ་ན་འཁོར་མ་སོང་ལབ་ཀྱི་ར། སེམས་པ་ན། 意想不到ལབ་ས་ན་སེམས་པ་ན་འཁོར་མ་སོང་ལབ་རེད་ཡ། ང་ཚོ་དེ་པ་ཞིག་བཏང་འགྲིག་གོ། 意想不到。一如既往，一如既往，一如既往。དེ་ཚོ་ཚིག་བཞི་ག་རེ་ལབ་ས་སྔོན་མ་ནང་བཞིན་ལབ། 一如既往། སྔོན་མ་ནང་བཞིན། སྔོན་མ་ལྟར་དུ་ལབ་ཀྱི་ར། དེ་པ་ཞིག་བཏང་འགྲིག་གོ། 各种各样，各种各样，各种各样。དེ་ཚོ་ཚིག་བཞི་ག་ལབ་ས་ན་འདྲ་མི་འདྲ་ལ་གོ་གོ། འདྲ་མི་འདྲ། ད་ང་ཚོ་各种各样的人། མི་འདྲ་མི་འདྲ་ལབ་རེད་ཡ། 各种各样。ད་འདི་ཅི་ལ། 你又来了，你又来了。你ལབ་ས་ན་ཁྱོད་རང་རེད་བ། 又ལབ་ས་ན་ཡང་། 来了ལབ་ས་ན་སླེབས་པ། 你又来了ཟེར་ན་ཁྱེད་ཡང་སླེབས་སོང་ལབ་རེད་ཡ། 你又来了。我不会唱歌。我不会唱歌。我不会唱歌。我ལབ་ཟེར་ན་ང་རེད་བ། 不会ལབ་ཟེར་ན་མ་ཤེས་པ། ཨིན་ཇི་ནང་ཞུ་བའི་can't ལབ་ར། 唱歌ལབ་ཟེར་ན་གཞས་བཏང་བ། 唱ལབ་ཟེར་ན་བྱ་ཚིག་རེད། བཏང་བ། 歌ལབ་ཟེར་ན་གཞས་རེད། 我不会唱歌ལབ་ཟེར་ན་ང་གཞས་བཏང་ཤེས་ཀྱི་མེད་ལབ་ད། ང་གཞས་བཏང་ཤེས་ཀྱི་མེད། 我不会唱歌。哇，那么漂亮的图。哇，那么漂亮的图。哇ལབ་ཟེར་ན་ཝ་ལབ་ཀྱི་ང་ཚོ། 那么ལབ་ཟེར་ན་དེ་འདྲ་བོ། 漂亮的ལབ་ཟེར་ན་སྙིང་རྗེ་བོ། 图ལབ་ཟེར་ན་རི་མོ་མི་གིས་བྲིས་བཞག་རྒྱུ་ཡོད་རེད་བ། དེ་ལ་图ལབ་དགོས། ཝ་དེ་འདྲ་སྙིང་རྗེ་བོ་གི་རི་མོ་ལབ་རེད་ཡ། 哇，那么漂亮的图。我们很快就知道了。我们很快就知道了。我们ལབ་ཟེར་ན་ང་ཚོ་རེད་བ། 很快ལབ་ཟེར་ན་ལམ་སང་མགྱོགས་པ་འགྲོ་གོ། དཔེ་མགྱོགས་པ་ལབ་ར། 就知道了ལབ་ཟེར་ན་知道了ལབ་ཟེར་ན་ཧ་གོ་བ། 我们很快就知道了ལབ་ཟེར་ན་ང་ཚོ་ལམ་སང་མགྱོགས་པ་ཧ་གོ་སོང་ལབ་རེད་ཡ། 我们很快就知道了。要改我的坏气，我坏习气。要改我的坏习气。要ལབ་ཟེར་ན་དགོས་པ་ནིཌ་རེད་བ། 改ལབ་ཟེར་ན་བཟོ་བཅོས་བྱ་བ། 我的ལབ་ཟེར་ན་ང་རང་གི་རེད་བ། 坏ལབ་ཟེར་ན་སྡུག་ཅག། 习气ལབ་ཟེར་ན་གོམས་གཤིས་སྡུག་ཅག་ལ་གོ་དགོས། མ་གཞི་习气མེད་ན་ང་ཚོ་习惯ལབ་ཟེར་ན་གོམས་གཤིས་ལ་གོ་དགོས། ད་འདི་ན་习气ལབ་ཟེར་ན་གོམས་གཤིས་སྡུག་ཅག། 我要改我的坏习气ལབ་ཟེར་ན་ང་རང་གི་གོམས་གཤིས་ངན་པ་དེ་ད་འགྱུར་བ་གཏང་དགོས་ཡོད་ལབ་དགོས། 我们全都赞成。我们全都赞成。我们ལབ་ཟེར་ན་ང་ཚོ་ར། 全ལབ་ཚང་མ། 全都ལབ་ཚང་མ་ལོ། 赞成ལབ་ཟེར་ན་མོས་མཐུན་ཡོད་པ། 我们全都赞成ལབ་ཟེར་ན་ང་ཚོ་ཚང་མ་མོས་མཐུན་ཡོད། ད་དེ་འོག་ནས་མ་ཡིན་ད། 我们正等着你呢。我们正等着你呢。我们ལབ་ཟེར་ན་ང་ཚོ་རེད་བ། 正ལབ་ཟེར་ན་སྒུག་བཞིན་པ་འདྲ་ཅིག་ལ་བེད་སྤྱོད་བཏང་དགོས། 等着你呢ལབ་ཟེར་ན་ང་ཚོ་ཁྱེད་རང་སྒུག་བཞིན་ཡོད་ལབ་ཟེར། སྒུག་བསྡད་ཡོད་ལབ་འདྲ་ཅིག་ཡ། ད་དེ་འདྲ་ཅིག་ལ་བེད་སྤྱོད་བཏང་དགོས། 我们正等着你呢。真便宜，真便宜，真便宜。真ལབ་ཟེར་ན་དངོས་གནས་ལབ་དགོས། 便宜ལབ་ཟེར་ན་གོང་ཁེ་པོ། 真便宜ལབ་ཟེར་ན་དངོས་གནས་གོང་ཁེ་པོ་འདུག་ལབ་དགོས། 另一方面，另一方面，另一方面。དེ་ཚོ་ཚིག་བཞི་དེ་སླེབས་སོང་ན་ཕྱོགས་གཞན་ཞིག་ནས་ལབ་དགོས། 另一方面ད་ག་རང་རེད་བོད་ཡིག་ཐོག་ནས། 你有什么想法？你有什么想法？你ལབ་ཟེར་ན་ཁྱེད་རང་རེད་བ། 有ལབ་ཟེར་ན་ཡོད་པ། 什么ལབ་ཟེར་ན་ག་རེ། 想法ལབ་ཟེར་ན་བསམ་ཚུལ། 你有什么想法ལབ་ཟེར་ན་ཁྱེད་རང་ལ་བསམ་ཚུལ་ག་རེ་ཡོད་ལབ། 我应该怎么做？我应该怎么做？我ལབ་ཟེར་ན་ང་རེད་བ། 应该ལབ་ཟེར་ཅིག་ལ་should ལབ་རེད། should ལབ་རེད་ཨིན་ཇི་ཐོག་ནས། 怎么ལབ་ཟེར་ན་ག་འདྲས་ཟེར་ནས། 做ལབ་ཟེར་ན་བྱེད་པ། 我应该怎么做ལབ་ཟེར་ན་ད་ང་ག་འདྲས་བྱེད་དགོས་རེད་ལབ་རེད་ཡ། 我应该怎么做？差点没命了，差点没命了，差点没命了。差点ལ་ཏོག་ཙམ་ཕྱིན་ན་ལབ་དགོས་རེད་ད། 差点ཏོག་ཙམ། 没ལ་མེད་པ། 命ལ་སྲོག། 差点没命了ཟེར་ན་ཏོག་ཙམ་ཕྱིན་ན་སྲོག་མེད་ཡ་ཆགས་ཟེར། ད་དུ་ག་ལ་ཟེར་ན་ཏོག་ཙམ་མིན་ད་ཤི་འགྲོ་ཅིག་ལབ་འགྲོ་ར། ད་དེ་ཁོ་རང་བི་དང་བཅུག་མིན་ན་སྲོག་ཤོར་སོང་ལབ་ཀྱི་རོ། ད་རང་འདྲེ་ཅིག་པ་རེད། ཏོག་ཙམ་མེད་ན་ལ་ག་ལ་ད་སྲོག་ཤོར་ས་རེད་ལབ་རེད་ཡ། 多年没见面了。多年没见面了。多年没见面了。多年ལ་ཟེར་ན་ལོ་མང་པོ། 没ལ་མེད་པ་རོ། 见面了ཟེར་ན་ད་ཐུག་པ་འགྲོ་རེད། 多年没见面了ཟེར་ན་ལོ་མང་པོ་ཅིག་ལ་ཐུག་མེད་པ། འདི་ཅི་རེད། ཏོག་ཙམ་མེད་ན་སྲོག་ཤོར་སོང་ལབ་འགྲོ། ཨ་འདྲ་འགྲོ་ཅི་རེད། ད་ངས་དེ་ཡང་བསྐྱར་ཅིག་ལབ་ཡོད་ད། ཏོག་ཙམ་མེད་ན་སྲོག་ཤོར་སོང་ལབ་ཀྱི་ར། ད་ལོ་མང་པོ་ཅིག་ལ་ཐུག་མ་སོང་ལབ། 多年没见面了。这个人那么多嘴。这个人那么多嘴。这个人ལ་ཟེར་ན་མི་དེ་ལབ་ཀྱི་ར། 这ལ་ཟེར་ན་དེ་རེད་བ། 这个人ལ་ཟེར་ན་མི་རེད་བ། 那么ལ་ཟེར་ན་དེ་འདྲ་བོ། 多嘴ལ་ཟེར་ན་ཁ་མང་པོ། 多ལ་མང་པོ་རེད། 嘴ལ་ཟེར་ན་ཁ་རེད་བ། 这个人那么多嘴ལ་ཟེར་ན་མི་དེ་དེ་འདྲའི་ཁ་མང་ལ་ལབ་རེད་ཡ། འོ་འདྲ་ཅིག་ལ་ཕི་བཏང་དགོས་རེད། 喜怒哀乐。喜怒哀乐。喜ལ་ཟེར་ན་དགའ་བོ་ལ་གོ་དགོས་རེད། 怒ལ་ཟེར་ན་ཁོང་ཁྲོ་ལ། 哀ལ་ཟེར་ན་སྐྱོ་བོ་ལ། 乐ལ་ཟེར་ན་སྐྱིད་པོ་ལ་གོ་དགོས་རེད། ད་喜怒哀乐ལ་ཟེར་ན་ད་དགའ་བ་ཁོང་ཁྲོ་ཟ་བ་ནི་སྐྱོ་བོ་ཡོད་པ་སྤྲོ་བ་ལབ་ཀྱི་ར། དེ་ཚོ་བཞི་རེད། ངས་ག་ལེ་བྱས་ནས་ཅིག་ཀློག་གི་ད། 一心为公，一心为公是这个棘手的问题，是这个棘手的问题。习以为常，习以为常，这太离谱了，这太离谱了，白跑了，白跑了。意想不到，意想不到，一如既往，一如既往。各种各样，各种各样，你又来了，你又来了。我不会唱歌，我不会唱歌。哇，那么漂亮的图！哇，那么漂亮的图！我们很快就知道了，我们很快就知道了。要改我的坏习气，要改我的坏习气。我们全都赞成，我们全都赞成。我们正等着你呢，我们正等着你呢。真便宜，真便宜。另一方面，另一方面。你有什么想法？你有什么想法？我应该怎么做？我应该怎么做？差点没命了，差点没命了。多年不见了，多年没见面了，多年没见面了。这个人那么多嘴，这个人那么多嘴。喜怒哀乐，喜怒哀乐。ལགས་སོ། དེ་རིང་སློབ་ཚན་ད་ག་རང་ཚར་སོང་། ལགས་སོ།